འཁྱེར་ཡོང་། མར་ལོག་དུས་ཙ་ནས་ཅ་ལག་དོ་པོ་དོ་པོ་བརྒྱབ་ནས་མར་དབོར་འགྲོ་གི་འདུག་བ། སྤྱིར་བཏང་ཁོ་རང་ཚོ་ཐོབ་ཐང་རུ་ཁོ་རང་ལ་ཡ། ཨ་ནི་ཀྲག་གང་ཙམ་ཀྲག་རྒྱ་མིའི་ཡང་ད་བདག་ཁྲལ་ལ་ཀྲག་གང་དོ་དེ་འདྲས་མར་ཤིང་ཆ་དབོར་ཡག་གི་ཐོབ་ཐང་སྤྲད་ཀྱི་འདུག་བ་རྒྱ་མིས། བྱས་ཙང་ཀ་རྒྱ་ནག་ནང་ལ་ཁོ་རང་ཚོའི་ཤིང་ཆ་དཀོན་པོ་བྱས་དེ་འདྲས་ཀྱི་ད་མཐུན་རྐྱེན་མེད་པ། མཐུན་རྐྱེན་ག་སོགས་ད་མཐུན་རྐྱེན་སྒྲུབ་ཁག་པོ་རུ་ཆགས་ནས་ཡོང་དུས་བོད་ནས་མར་ཕྱིར་ལོག་བྱེད་མཁན་ཚོས་པང་ལེབ་ཀྱི་སྒམ་བཟོས་ནས་ད་སྒམ་པ་རབས་ཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་དེའི་ནང་ལོགས་ལ་ཡང་སྒམ་གཅིག་བྱས་ནས། གང་ལྟར་དཔེ་ཀྲག་དཔེ་འཁྱོག་ཚད་རེ་རེ་རེ་མར་དབོར་འགྲོ་འདུག་ག་དཔེ་རུ་ཆ་བཞག་ན། རེད་བ། ཨེ་ནི། ད་བོད་ཀྱི་ཨེ་ནི་སྐུ་གསུང་ཐུགས་རྟེན་དགོན་པ་གཏོར་བཤིག་བྱས་བཞག་པ་དེ་གྱད་དེ་མར་རྩིས་ཤིག་བརྒྱབ་པ་ཡིན་ན། ཡོངས་སུ་གྲགས་པའི་དགོན་པ་ལྷ་ཁང་ཚོས་གཏོར་བཤིག་བྱས་པའི་དངོས་པོ་རྒྱ་ནག་ལ་མར་དབོར་བཞག་པ་དེ་གྱད་དེ་ཨ་ཅང་ཅང་། མདོར་ན་ཁྱིམ་ཚང་མི་རེ་ངོ་རེའི་ནང་གི་ཅིག་རང་ད་སོ་སོའི་ཅིག་སྐུ་གསུང་ཐུགས་རྟེན་ཁྱིམ་ཚང་རེ་ནང་ལ་ཡིན་ནའི་ཡོང་གི་ཡོད་རེད། དེ་གྱད་དེ་ཡོངས་རྫོགས། ད་འདག་པ་བཟོས་བཞག་པའི་སྐུ་དེ་ད་རྒྱ་མིས་ཁྱེད་ལུས་ལ་བརྒྱབ་ནས་ཕན་ཐོགས་ཁྱེད་བརྩི་གི་ཡོད་མ་རེད་དེ། དེ་མིན་པའི་ཅིག་གསེར་དངུལ་ཟངས་ལྕགས་ཀྱི་ཐོག་ནས་བཟོས་བཞག་པའི་སྐུ་གསུང་ཐུགས་རྟེན་ཡོངས་རྫོགས་ལ་རྒྱ་ནག་ལ་དབོར་འདུག་ག་དཔེར་ན་ལྷ་ས་ཨ་ད་ཡོད་བསྡད་པའི་ར་མོ་ཆེ་དང་ར་མོ་ཆེའི་ཨ་ད་རྟེན་གཙོ་ཇོ་བོ་དེ་ཏུན་ལིང་མིན་ལིང་ཕལ་ནས། དང་ཡང་གཞུག་གུ་རྒྱ་མི་བསམ་བློ་གསར་པ་རེ་འཁོར་ནས་དེ་ཡང་ཉམས་གསོ་བྱེད་དགོས་ཀྱི་ལབ་དུས་ཙ་ནས་ཨེ་ནི། སྐུ་སྨད་དེ། གྲྭ་བཞིའི་ཉེ་འཁོར་དུ་བ་ཞིག་ནས་རྙེད་པ་ཡིན་པ་རེད། སྐུ་སྟོད་དེ་པེ་ཅིང་གི་འཁྲིས་ཀྱི་བཟོ་གྲྭ་གཅིག་གི་ནང་ལོགས་ལ་ཡ། ཀྲན་ག་ཚད་རེད། པེ་ཅིང་རང་གི་བཟོ་གྲྭ་དེ་ནང་ལོགས་ལ་ཡ་ཀྲན་ག་ཚད་ནི་800ཡིན་ན་ད་ངས་གྲངས་ཀ་ཡག་པོ་ཤེས་མི་འདུག་གང་ལྟར་ཀྲན་མང་པོ་ཞེ་པོ་ཞིག་འདུག་ནོ་མ་ཨོ་ཤ་བའི་ཕུང་སུ་བརྒྱབ་ནས་བཞག་ཞིག་འདུག་བ་སྐུ། དེའི་ནང་ལོགས་ལ་ཡ་སྐུ་ཞབས་རིན་ཕུར་རིན་པོ་ཆེ་དེང་སང་རྒྱ་གར་ཚུར་སླེབས་བསྡད་ཡོད་རེད། ཁོ་རང་དེ་དུས་ལྷ་སའི་ཆོས་ཚོགས་ཀྱི་ལས་བྱེད་པ་ཞིག་ནི་རིན་ཕུར་མི་སྒེར་མར་ཕྱིན་ནས་ད་དེ་བ་ཅིག་བོད་ནས་མར་དབོར་བཞག་པའི་སྐུ། ལུག་རྒྱག་ཡག་གི་ལུག་ཁྱུ་ལ་ཡ་སྤུངས་བཞག་བཞག་པའི་ག་ཚོད་རེད། བཟོ་གྲྭའི་མཛོད་ཁང་ནང་ལོགས་ལ་ཡ་ཨ་ནི་ཁྲིད་འདུག་ག་ཨ་ནི་ཁྲིད་པའི་ཁ་ཐུག་ཏུ་བལྟས་ད་ལྟ་གི་ལྟ་གི་བྱེད་དུས་ཨ་ནི་མི་ཁོ་རང་མི་ད་ག་ད་ཅིག་ང་རང་ཚོ་མི་རྟེན་གཙོ་མི་ཇོ་བོ་འདྲ་གི་ཡ་མ་རེད་ལ། ཁོ་རང་མི་ཡང་ལས་དང་སྨོན་ལམ་དེ་འདྲ་ཅིག་ཐོག་ནས་མི་སྟབས་ཡག་པོ་ཞེ་པོ་བྱས་ནས་ཨ་ནི་སྐུ་དེ་མི་རྙེད་ཤག་སྐུ་སྟོད་གོག་དེ་ར་མོ་ཆེ་ཇོ་བོ་དེ། འདུག་ཟེར་ནས་པེ་ཅིང་རྒྱལ་རྒྱུད་ལ་ཡོད་བསྡད་པའི་བཟོ་གྲྭ་གཅིག་ལ་དབོར་ཤག་ཧྲང་ཧའེ་དེ་བ་ལ་རྒྱ་ནག་ལྷོ་རྒྱུད་དེ་བ་ལ་དབོར་ཡོད་ས་རེད། རྒྱ་ནག་བྱང་རྒྱུད་དེ་བ་ལ་དབོར་ཡོད་ས་རེད། གང་ལྟར། ད་ངས་གྲངས་ཀ་ངས་ནང་ས་བཤད་ཐུབ་ཀྱི་མི་འདུག་མ་གཏོགས་དེ་ག་ལ་གང་འཚམ་ཞིག་གིས་བོད་ནས་ཡོང་མཁན་ཚོས་བཤད་ཡག་འདུག་ཀྲོན་མང་པོ་ཞིག་ཀྲོན་སྟོང་ཕྲག་ཁ་ཤས་བཤད་ཡོང་གི། དེ་རེད། གང་ལྟར་སྐུ་གསུང་ཐུགས་རྟེན་རྒྱ་ནག་ལ་མར་དབོར་བཞག་པ་དེ་རེད། རིགས་ཁ་ཤས་ཡང་ཧོང་ཀོང་བརྒྱུད་ནས་བཙོངས་པའི་སྐད་ཆ་ཡི་འདུག་ག་ད་དེ་དེ་ཕར་བཞག་ཨེ་ནི། ད་ག་ཚོད་རེད། སྒེར་པ་མི་ཚང་སོ་སོའི་ནང་ལོགས་ཀྱི་ཅིག་རྒྱན་ཆ། མཛུབ་དཀྲིས། རེད་བ། དཔེར་ན། ལོ་གཅིག་ཡང་ད། ཨ་མདོ་ཁུལ་ལ་འགྲོ་མཁན་མི་གཅིག་གིས་ང་ཨ་མདོ་ཅིག་སྐད་ཆ་ཞུས་ཡིན་ནི། ཁོང་ཚོའི་ལུང་པའི་ནང་ལ་དེ་སྔ་ཡིན་ན་མི་ཚང་རེ་རེའི་ནང་ལ་དང་དོད་བྱེད་ཡག་རོ་ཁོ་རག་གི་སྐྱོགས་དང་ཨེ་ནི་ཅིག་མདོང་མོ་ཅིག་ད་རག་ཤན་མ་དང་དངུལ་ཤན་མ་དང་ད་ག་ནང་བཞིན་གྱི་ཆུ་ར་མ་དེ་ཚོའི་ཐོག་ལ་ཡ་མི་ཚང་མི་རེ་ངོ་རེ་དང་དོད་བྱས་ནས་དེ་འདྲས་མེད་པ་ཁྱོན་ནས་ཡོད་མ་རེད། ད་ཕྱིས་སུ་མི་རང་ལུང་པ་ལ་ཡ་མི་རང་གི་ལུང་པ་ལ་ཡ་མི་རང་ཕ་གིའི་ལྟ་སྐོར་ལ་ཕྱིན་ལྟ་སྐོར་རེད་གཉེན་འཕྲད་ལ་མི་གའི་ཕྱིན་པའི་ཁ་ཐུག་ལ་རག་སྐྱོགས་རྡོག་པོ་གཅིག་མཐོང་ཡ་མི་འདུག་ཟེར་འདུག་བ། ཧྲིབ་ཁ་ལ་རྒྱ་མིའི་དབོར་རེད། དེ་དང་དེ་ཡིས་མཚོན་པའི་གང་ལྟར་བོད་སྣོད་བཅུད་ཡོངས་རྫོགས་ལོ་རྒྱ་མིའི་དབང་ལ་བསྡད་ཡོང་དུས་དེ་རིམ་པས་བྱས་ན། དང་ཐེར་འབུམ་ཆུང་བ་བདུན་ལས་ཏན་ཏན་བརྒལ་ཏེ་ཡོད་རེད་མ་གཏོགས་ཐེར་འབུམ་ཆུང་བ་བདུན་ལས་ཆེ་བ་ཡོད་མ་རེད། ཏན་ཏན་ཡོད་མ་རེད། ས་དེ་འདྲ་ཡིན་དུས་རྒྱ་མིས་ཚུར་བོད་པ་རོགས་ད་ག་རང་བྱས་པ་ཡིན་ཟེར་ནས་ཚུར་ངོ་སོ་བཏང་གི་ཡོད་རེད་དེ། ཕར་རྒྱ་མིས་ཨ་ཕ་དེ་དེ་བཤད་ཀྱི་ཡོད་མ་རེད་བ། དེ་ང་ཚོས་ཤེས་དགོས་འདུག་བ། རེད་བ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་ཅིག་རྒྱ་མིས་ཆོས་དད་རང་མོས་སྤྲད་ཡོད་ཟེར་གྱི་ཡོད་རེད་དེ། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་ཨོཾ་མ་ཎི་མ་ཎི་མ་ཎི་ཟེར་ཡ་ཡོད་དེ་གཅིག་པོ་གིས་འགྲིག་གི་ཡོད་མ་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་ད་ང་རང་ཚོས་ག་ཟེར་རེད། དཔེར་ན་ཤེས་གསལ་རེད། ལོ་ནས་ལོ་བྱས་ནས་སློབ་སྦྱོང་བྱས་པའི་ཐོག་ནས་ནང་པའི་ཆོས་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་དང་འཆད་ཉན་གྱི་ཐོག་ནས་ཨེ་ནི་ལུང་གི་བསྟན་པ་འཛིན་སྐྱོང་བྱེད་ཡ་ཅིག་དང་དེ་སྒྲུབ་པ་ཉམས་ལེན་བྱས་པའི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ད་རྟོགས་པའི་བསྟན་པ་འཛིན་སྐྱོང་བྱེད་ཡ་ཅིག་གི་ལུང་རྟོགས་ཀྱི་བསྟན་པ་འདུག་ཟེར་ནས་འཛིན་སྐྱོང་བྱེད་དགོས་རེད་མ་གཏོགས་ད་གང་ཅིག་ཨེ་ནི་མ་ཎི་མ་ཎི་བགྲང་ཡ་ཡོད་བསྡད་པ་ཞིག་དང་ཅིག་སྐོར་ར་རྒྱག་ཡ་ཡོད་བསྡད་པ་ཅིག་གིས་འགྲིག་གི་ཡོད་མ་རེད་པ། དེའི་གོ་སྐབས་ཨ་ད་རྒྱ་མིས་སྤྲད་ཀྱི་མི་འདུག་ག་ད་ཨ་མདོ་རྒྱལ་རྒྱུད་རེད། དེ་འདྲའི་ས་ཆ་ཁ་ཤས་ཁ་ཤས་ལ་ཅིག་ད་བོད་པ་རང་ཉིད་ཀྱིས་ཨུ་ཚུགས་རུ་བརྒྱབ་ནས་ད་རྒྱ་མིའི་ཆོག་མཆན་ཡོད་མིན་ལ་མ་ལྟོས་པའི་ཨུ་ཚུགས་རང་བརྒྱབ་ནས་བསྡད་ནས་ད་སློབ་གཉེར་བྱེད་ཡ་འཆད་སྤེལ་བྱེད་ཡ་རུ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་མ་གཏོགས་པ་ཅིག་གིས་གཞན་ད་དཔེར་ན་ལྷ་དེ་ས་ད་ལྷ་ས་རང་ལ་ཆ་བཞག་ན། ཅིག་གདན་ས་གསུམ་གྱི་གདན་ས་གསུམ་བྱས་ནས་ད་དགའ་ལྡན་རང་ན་གནས་ཚུལ་དཔེ་ཁག་ཁག་རེད་ད། ག་ས་ཞུ་དེ་དཔེར་ན་སེ་ར་དང་འབྲས་སྤུངས་གྱང་གོག་རུ་གྱང་རོ་རུ་གཅིག་གིས། ད་རྒྱབ་ལོགས་ལ་མར་གྱང་གོག་ཆགས་དེ་ངས་མདུན་ལ་ཡར་ཅིག་སྒེའུ་ཁུང་རུ་ཡར་ཅིག་ཁྲ་ཁྲ་སིང་སིང་རུ་ཕྲན་བུ་མཐོང་རྒྱུ་ཡོད་བསྡད་པ་ཅིག་གིས་ཨ་ད་ལྷག་བསྡད་པ་དེ་ད་དེ་གཉིས་ཡིན་པ་རེད། ད་དེའི་ནང་ལོགས་ལ་ཡར་གྲྭ་པ་བ་ས་ལ་ད་གྲྭ་པ་གསར་ཞུགས་རུ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་ཡིན་དེ། དངོས་གནས་དྲང་གནས་ཀྱི་སློབ་གཉེར་རེ་དང་གཅིག་ག་སོར་ཕ་གི། ཆོས་དངོས་གནས་དྲང་གནས་ཀྱི་ད་གཞུང་ཆེན་ཤེས་ཐུབ་ཡག་ཅིག་གི་སློབ་གཉེར་ཤུགས་ཆེན་པོ་ཅིག་ཨ་འདྲ་རྒྱབ་ཡག་གི་དུས་ཚོད་མི་འདུག་ག། ཁ་ཤས་ལ་ཅིག་གཟའ་འཁོར་གཅིག་ནང་ལོགས་ལ་རྩོད་པ་ཅིག་ཆུ་ཚོད་2་ཙམ་རེ་ཡོད་བསྡད་པ་ཅིག། ཁ་ཤས་ལ་ནི་ཅིག་ཉ་སྟོང་བརྒྱད་གསུམ་ལ་ཡ་རྩོད་པ་རྩོད་ཡག་ཆུ་ཚོད་རེ་ཙམ་རེ་ཙམ་ཡོད་རེད་ཟེར་འདྲ་བཤད་གི། ཁ་ཤས་ལ་ཡང་ད་ཕྲན་བུ་དེ་ལས་མང་ངེས་ཚོར་ཅིག། ཡིན་ནའི་གང་ལྟར་ཡང་ནི་ཨ་ད་ང་ཚོ་རྒྱ་གར་ལ་ཡང་ང་ཚོ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ད་ཨ་ད་བསྡུར་ཡོང་དུས་རྒྱ་གར་ནང་གི་སློབ་གཉེར་ཞེ་དྲག་ཡག་འདུག་ག། བོད་ནང་ལོགས་ན་ཚུགས་ཐུབ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆོས་དད་རང་མོས་ཟེར་ནས་ད་རྒྱ་མིའི་རྩ་བའི་ལྟ་བ་ཁོ་ར་ཆོས་ཟེར་མཁན་དེ་དུག་ནང་བཞིན་ཞིག་ལ་བརྩིས་ནས་ཕན་ཐོགས་མེད་བསྡད་པ་ཞིག་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དུག་ལ་ཡང་ངོས་འཛིན་བྱས་བཞག་པ་དེ་ཁྱབ་སྤེལ་གཏང་གི་མ་རེད་ལ། གཏོང་འདོད་ཡོང་གི་མ་རེད་ལ། གཏང་གི་མ་རེད། ས་དེ་འདྲ་ཡིན་དུས། དགོན་པ་ཁག་ཅིག་ཉམས་གསོ་བྱས་བཞག་པ་དེ་དེ་འགྲེམས་སྟོན་ཁང་གི་བཟོ་འདྲ་ཅིག་གི་འདུ་ཤེས་བཞག་པ་མ་གཏོགས། དངོས་གནས་དྲང་གནས་ཀྱི་ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་ཐུབ་ཡག་གི་བསྟི་གནས་ཆགས་ཐུབ་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་ཨ་འདྲ་རྒྱ་མིའི་གུ་ཡངས་ཀྱི་སྲིད་བྱུས་བཞིན་ཅིག་བཤད་བསྡད་ཀྱི་ཡོད་རེད། དེ་གི་དེ་ད་དངོས་གནས་དྲང་གནས་ཀྱི་དོན་དམ་པའི་བོད་པ་ལ་ཡག་ཅིག་ཤ་ཚ་ཅིག་གི་ག་སོག་རེད། ཕ་གི་ཕུགས་ལ་འཇོག་སྲོལ་ཡོད་བསྡད་པ་ཅིག་ད་ཆགས་ཀྱི་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་ད་གནས་ཚུལ་དེ་ག་རེ་རེད་ལབ་ན། མགོ་སྐོར་གཏོང་ཡག་གི་གནས་ཚུལ་ཅིག་དང་འཛམ་བུ་གླིང་ཕྱི་ལ་ཡིན་ནའི་རེད། བོད་པ་ནང་ཚགས་ལ་ཡིན་ནའི་རེད། མགོ་སྐོར་གཏོང་ཡག་ཅིག་གི་གནས་ཚུལ་ཏན་ཏན་ཆགས་བསྡད་ཡོད་རེད། དེ་བོད་པ་གཅིག་པོ་མ་རེད། ད་ལྟ་རྒྱ་ནག་ནས་ཡོང་བསྡད་པ་བ་ས་ལ་དཔེར་ན་ཨ་ནི་ངས་ལབ་ཡག་གི་ད་ལྟ་སློབ་ཕྲུག་དེ་ཚོའི་གྲས་རེད། དེ་དང་དེ་འདྲ་གི་རྒྱ་རིགས་སློབ་ཕྲུག་དེ་འདྲས་ཀྱིས་འདི་བཤད་ཀྱི་འདུག་བ། རྒྱ་ནག་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་ཕྱིན་ཡོད་རེད་ཟེར་ན་ཕྱིན་ཡོད་རེད། ཡིན་ནའི་སྲིད་བྱུས་གུ་ཡངས་འགྲོ་ས་དེ་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་ཕྱིན་པ་རེད་མ་གཏོགས་ཆབ་སྲིད་ཀྱི་སྡེ་ཚན་ནང་ལ་སྲིད་བྱུས་གུ་ཡངས་ཕྱིན་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་སྲིད་བྱུས་གུ་ཡངས་འགྲོ་ཡག་དེ། ཆབ་སྲིད་ཀྱི་དང་ཆབ་སྲིད་ཀྱི་དབང་ཆ་དམ་རུ་འགྲོ་ཡག་དང་ཆབ་སྲིད་ཀྱི་དབང་ཆ་བརྟན་རུ་འགྲོ་ཡག་གི་དོན་དག་ལ་ཡ་དཔལ་འབྱོར་གྱི་སྡེ་ཚན་ནང་ལོགས་ལ་ཡ་རང་དབང་སྤྲད་པ་རེད་མ་གཏོགས། ཤ་ཚ་གི་ཐོག་ནས་དཔལ་འབྱོར་གྱི་སྡེ་ཚན་ནང་ལ་རང་དབང་སྤྲད་པ་མ་རེད་ཟེར་ནས་རྒྱ་མི་ཁོ་རང་ཚོ་ཁ་ནས་བཤད་ཀྱི་འདུག་བ། ས་རྒྱ་ནག་ནང་ལ་རྒྱ་ནག་ནང་ལ་གནས་ཚུལ་དེ་འདྲ་ཞིག་ཡིན་ན་བོད་ལུང་པ་ད་ལྟ་ཅི་སྨོས་རེད་པ། ཤེས་འདུག་ཨ། ས་དེ་འདྲ་ཡིན་དུས་འདི་ཏན་ཏན་ང་རང་ཚོས་ག་སོག་རེད། ད་དེ་དང་དེ་འདྲ་གི་གང་ལྟར་གནས་ཚུལ་དངོས་ཡོད་གནས་ཚུལ་དེ་ཡིན་དེ་ང་རང་ཚོ་དཔེར་ན་དོན་གཅོད་འབྲེལ་ཡོད་དོན་གཅོད་ཚོ་ཡིན་ནའི་དེ་ཡིན་དེ་གང་ལྟར་གནས་ཚུལ་ག་སོག་རེད་མགོ་ཚོས་ཀྱི་རེད་ལ། ཨོ་དེ་ཡིན་དེ་ཐོག་ནས་བྱས་ང་རང་ཚོ་ས་ཁུལ་སོ་སོ་སོ་ཡོད་དེ་ང་བོད་པ་ཚོས་དེ་ཡིན་དེ་ཤེས་པ་བྱེད་དགོས་ཀྱི། ཨེ་ནི་ཅི་ཟ་ཁ་རྒྱག་མཁན་རེ་ཞིག་ཡིན་ནའི་རེད། དཔེར་ན་རྒྱ་མི་རུ་དེ་འདྲ་ཐུག་པ་ཡིན་ནའི་ང་ཚོ་དེ་འདྲ་བཤད་ཐུབ་པ་བྱུང་ན་ཡག་པོ་རེད་པ། ཚུར་འབོ་ཤོག་དེ་འདྲ་བཤད་ཀྱི་ཡོད་རེད། ཚུར་འབོ་ཤོག་བཤད་པའི་ཁ་ཐུག་ལ་ཨོ་དེ་རེད། ཚུར་འགྲོ་སོང་བཏང་པ་དེ་བཏང་ཡོད་མ་རེད་ང་ཚོ་ཟེར་ཡ་ཡོད་མ་རེད། ཏན་ཏན་བཏང་ཡོད་ཀྱི་རེད་དེ། ཡིན་ནའི་ཕར་ད་ག་རེ་བྱས་ནས་ང་ཚོ་ཉམས་ཆག་ཕྱིན་ཡོད་ད་རེད་པ། ངས་དེ་ཡི་དེ་གི་ཚུར་ཞིག་ལྷོག་ན། ཨེ་དེ་ཡི་དེ་གི་ཧྲིག་ཁ་ལ་ང་ཚོས་ད་ག་ནང་བཞིན་གྱི་དཔེར་ན་མིའི་སྲོག་བོད་མི་ས་ཡ་དྲུག་གི་ནང་ནས། རྒྱ་མི་སླེབས་པ་ནས་སྤྱི་ལོ་1983་ཙམ་བར་ལ་ཡ། ཨ་ད་བར་དུ་ང་ཚོ་ཡ་མི་ཤི་བའི་དང་རྒྱ་མི་སླེབས་པའི་རྐྱེན་བྱས་ནས་མི་ཤི་ཆད་ཕྱིན་པ་དེའི་གྲངས་ཀ་བསྡོམས་ཐོ་རུ་ཨ་ད་ཕན་ཆད་ལ་83་ཕན་ཆད་ལ་ཡ་ང་ཚོ་བསྡོམས་ཐོ་སླེབས་པ་དེ་བྱས་པ་ཡིན་ན། མི་འབུམ་12་ཙམ་ཞིག་ཤི་འདུག་བ། ས་ཡ་གཅིག་དང་འབུམ་གཉིས་ལྷག་ཙམ་ཤི་འདུག་བ། དེ་ནི་མིའི་སྲོག་ཕྱིན་པ་རེད་བ། ང་ཚོ་མི་སྲོག་རེ་ལ་ཡ་དཔེར་ན་རྒྱ་མིའི་ངོས་ནས་སྟོང་རུ་འགྲོ་དགོས་བྱུང་ན། དེ་ལས་ང་ཚོ་རིན་ཐང་ག་རེ་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ང་ཚོ་བོད་སྣོད་བཅུད་ཉམས་ཆག་ཕྱིན་པའི་གནས་ཚུལ་དེའི་ཆ་ནས་བསམ་བློ་བཏང་པ་ཡིན་ན། ད་ཐེར་འབུམ་ཆུང་བ་བདུན་བརྒྱད་མོ་ད་ཐེར་འབུམ་ཆུང་བ་བས་བརྒྱ་ཕྲག་སྟོང་ཕྲག་བཏང་པ་ཡིན་ནའི་ཧ་ལས་ཡ་མི་འདུག་བ། རྩ་བ་བོད་རྒྱ་མི་ལ་མ་ཐག་ཟེར་བ། ཧམ་པ་བྱས་ནས་ཟིན་བཞག་པ་ཅིག་ལ་ཡ་ངོ་སོ་དེ་འདྲ་བཏང་ཡ་ད་སྤོབས་པ་ཁོ་ར་བྲལ་རེད་བ་དངོས་གནས་བྱས་ན། ཡིན་ནའི་དམར་ཤོག་ཚ་ཐག་ཆོད་ནས་འདི་བཤད་ཀྱི་ཡོད་རེད་མ་གཏོགས་དངོས་གནས་བྱས་ན་དེ་འདྲ་མ་རེད་བ། ཡོང་ཤེས་མ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཏན་ཏན་དེ་ང་ཚོ་ཤེས་དགོས་འདུག་བ། ང་ཚོ་ཤེས་པའི་ཐོག་ནས་ད་ཨ་ད་ལབ་ཡག་གི་ངས་མདོ་དོན་སྙིང་པོ་དེ་ང་ཚོའི་རྩོད་པ་དེ་ཆབ་སྲིད་ཀྱི་གནས་ཚུལ་དང་འབྲེལ་བའི་གནས་ཚུལ་གཏོང་རིང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དཔག་པའི་ང་ཚོའི་ཅིག་རྩོད་པའི་ངོ་བོར་ཁོ་ད་རྒྱ་ཆེ་རུ་དང་རྣམ་གྲངས་མང་རུ་ཕྱིན་ནས་རྒྱབ་དགོས་ཡ་ཅིག་རེད་ཟེར་ནས། ངས་ཨ་ད་ད་བཤད་ཡ་དེ་འོ་ད་དེ་ཡིན། ས་ད་འདི་ཁྱེད་རང་ཚང་མ་ལོག་ཅིག་སེམས་ལ་ངེས་པ་བྱས། ཨེ་ན་ཨ་ད་ཕན་ཆད་ལ་ཡིན་ནའི་ཧུར་ཐག་པ་ཐག་བྱས་པ་ལ་ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱས་པ་རེད་ཤག་གལ་ཆེན་པོ་རེད། ཨེ་ནི་བོད་མིའི་དོན་དག་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་འགན་རེད་མ་གཏོགས། དེ་ང་མི་གཅིག་ལ་འཁྲི་བའི་འགན་མ་རེད་ལ། མི་ཉུང་ཤས་ལ་འཁྲི་བའི་ཁ་འགན་མ་རེད། ས་ལྷག་པར་ ཅིག་བོད་ནང་ལོགས་ལ་ཕྲན་བུའི་འགྱུར་བ་ཕྱིན་པའི་ཁ་ཐུག་ལ་མི་ཚོའི་མཐོང་སྣང་ལ་ད་ཕལ་ཆེར་བོད་པ་ཚོ་འདོད་པ་རུ་ཁེངས་ཀྱི་ཡོད་ཀྱི་རེད་བསམ་པའི་རྣམ་རྟོག་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། དེ་ཡོང་པའི་ཁ་ཐུག་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གཅིག་པོ་སྐད་རྒྱབ་བསྡད་ཀྱི་ཡོད་པའི་བཟོ་འདྲ་བྱས་པ་ཡིན་ན། ཧ་ལམ་བོད་མི་ཚོ་འདོད་པ་ཁེངས་ཀྱི་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་དགེ་སློང་ཡིན་ཟེར་ནས་འདོད་ཆུང་ཆོག་ཤེས་ཚ་མདོག་ཁ་པོ། ཕྱོགས་གཅིག་ནས་འདོད་པ་ཁྱོན་ནས་ཚིམ་རྒྱུ་མེད་པ་ཞིག་འདུག་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་པ། རེད་པ། ས་དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་དོན་དག་མ་རེད། རྒྱལ་བ་རིན་པོ་ཆེ་གི་འདོད་པ་ཁེངས་མ་ཁེངས་སྐད་ཆ་མ་རེད། བོད་མིའི་འདོད་པ་ཁེངས་མ་ཁེངས་ཀྱི་གནས་ཚུལ་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཆིག་སྒྲིལ་ཅོག་གི་ཁ་ནས་ད་ང་ཚོ་བོད་པའི་དོན་དག་ནད་ཁྱབ་ཀྱི་མི་འདུག་ང་ཚོ་ལྟོ་གོས་ཀྱི་དོན་དག་ལ་མེད། ང་ཚོ་ལྟོ་གོས་གྲོད་ཁོག་རྒྱགས་ཤིག་གི་གནས་ཚུལ་མེད། རེད་པ། དངོས་གནས་དྲང་གནས་ང་ཚོ་རང་དབང་གི་དོན་དག་ཡིན། རྒྱ་མི་བོད་ལ་སྔ་བར་ཕྱི་གསུམ་ལ་ཡ་རེད་ད་པའི་ཕྱི་རྒྱལ་གྱི་དབང་ཤུགས་བོད་ལ་སླེབས་པའི་ཁ་ཐུག་ལ་བོད་པ་ནམ་ཡང་སྐྱིད་པོ་གང་ཡོད་མ་རེད། སྔ་མོ་སོག་པོའི་དབང་བསྒྱུར་བའི་ཁ་ཐུག་ལ། སོག་པོའི་དབང་ཤུགས་སླེབས་པའི་ཁ་ཐུག་ལ་ཡིན་ནའི་བོད་པ་དགའ་པོ་གང་བྱས་ཡོད་མ་རེད། དཔེར་ན་ལོ་རྒྱུས་ཀྱི་ཡིག་ཆ་ཁ་ཤས་ནང་ལོགས་ལ་འགྲོ་མགོན་ཆོས་རྒྱལ་འཕགས་པས་ཨ་ནི་ད་སོག་པོ་དེ་དུས་གང་ལྟར་སོག་པོ་གོང་མ་དང་འབྲེལ་བ་བྱས་ནས་ཡོང་པའི་ཁ་ཐུག་ལ་སོག་པོ་ལ་ཡ་བསྟུན་མཁས་ཞེ་པོ་ཞིག་གནང་ཡོད་རེད། དེ་ན་མི་གནང་ཀ་མེད་ཡིན་བསྡད་པའི་གནས་ཚུལ་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ལ་ཡ་ཕྱག་བྲིས་གནང་བཞག་པ་ཞིག་ནང་ལོགས་ལ་ཡ་གསལ་པོ་ཞིག་ཡོད་པའི་གནས་ཚུལ་འདུག་ག་ཧོར་གྱི་རིགས་འདི་དཔེ་ཞེ་དྲག་གི་གདུག་རྩུབ་ཆེན་པོ། དཔེ་ཡ་ང་སྙིང་རྗེ་མེད་བསྡད་པ་ཞེ་དྲག་འདུག་དེ་འདྲ་ཡིན་དུས་མཁས་པོ་དང་བསྟུན་མཁས་བྱས་ན་མ་གཏོགས་དང་ཨེ་ནི་ང་ཚོ་ལ་ཉམས་ཆག་ཆེན་པོ་འགྲོ་ཡག་གི་ཉེན་ཁ་འདུག་ཟེར་ནས་དེ་འདྲས་ཀྱི་ད་གང་ལྟར་དགའ་པོ་བྱས་ནས་བཞུགས་པ་མེད་བསྡད་པ་ཞིག་ཕྱིས་སུ་མན་ཇུ་བོད་ལ་ཡ་ཤུགས་རུ་སླེབས་པའི་ཁ་ཐུག་ལ། མན་ཇུ་ནང་པའི་ཆོས་ལ་དོ་སྣང་ཡོད་བསྡད་པ། སངས་རྒྱས་པའི་ཆོས་ལ་ཡ་དོན་དམ་པ་ག་རེ་ཡིན་རུང་མིན་རུང་བོད་པའི་ངོས་ལ་མན་ཇུ་གོང་མ་ཆོས་ལ་དད་པ་ཡོད་པའི་རྣམ་འགྱུར་ཞིག་བསྟན་བྱས། དེ་འདྲའི་གི་ཐོག་ནས་བོད་པས་ད་སྦྱིན་བདག་ཡག་པོ་ཞིག་རག་སོང་བསམ་པའི་རང་དེའི་གྲོད་ཁོག་རུ་རྒྱག་བྱས། དེའི་ལྟོ་ལ་རུ་ཁ་བྱས། ད་དམར་པོ་རུ་བཤད་པ་ཡིན་ན་ང་ཚོ་བོད་ཀྱི་ཆོས་བྱེད་བླ་མ་ཚོས་ད་མན་ཇུ་གོང་མ་སྦྱིན་བདག་ཆགས་རོགས་བྱས་ན་ད་དེ་ལས་དགའ་དགའ་བདེ་མི་འདུག་བསམ་པའི་བསམ་བློའི་ཐོག་ནས་ཨེ་ནི་དཔེ་ལས་འཁྲབ་ཀྱི་ཡོད་རེད། ད་གང་ལྟར་མདོ་དོན་སྙིང་པོ་བཤད་པ་ཡིན་ན་བཅོམ་ལྡན་འདས་ཀྱིས་ང་ཚོ་གྲྭ་པ་ལ་ཡ་ཕུ་ཐུང་གྱོན་ཆོག་གི་མ་རེད་གསུང་གི་ཡོད་རེད། རྒྱན་ཆ་བཏགས་ཆོག་གི་མ་རེད་གསུང་གི་ཡོད་རེད། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གིས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཅས་པ་དེ་ལས་ཀྱང་རྒྱ་ནག་གོང་མས་དར་སྒོག་ཙེ་གཡོགས་པ་ཡིན་ན་དགའ་ཐག་ཆོད་བྱས་དར་སྒོག་ཙེ་དེ་གོན། རྒྱ་ནག་གོང་མས་དེ་རིན་པོ་ཆེའི་ཕྲེང་བའི་དྲ་ཕྲུག་ཟེར་ཡོད་རེད། དེ་སྤྲད་པ་ཡིན་ན་སྐྱིད་ཐག་ཆོད་བྱས་དེ་གོན་བསྡད་ཀྱི་ཡོད་རེད་ད། ད་དེ་གྱིས་དེ་ང་ཚོ་ནོར་འདུག་ག་ང་ཚོ་རྒྱབ་བཀྱལ་འདུག་ག་རེད་བ། ང་ཚོ་རྒྱབ་བཀྱལ་ཡོད་རེད། ཡིན་ན་ཡང་རྒྱབ་བཀྱལ་དུས་ཙ་ནས་ཀྱི་འདུ་ཤེས་འཁྱེར་སྟངས་དེ། རྒྱ་མི་ད་རྒྱ་མི་ཟེར་ནས་མི་འདུག་མན་ཇུ་ཟེར་ནས་མི་འདུག་གང་ལྟར་ཡང་ཉིད་དབང་ཤུགས་ལྡན་པའི་ཨེ་ནི་གོང་མ་ཟེར་ནས་མི་འདུག་དཔོན་པོ་ཟེར་ནས་མི་འདུག་དེ་འདྲས་དེ་གི་ཨེ་ནི་བོད་ཀྱི་ཆོས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་བསྡད་པ་ཞིག་དང་བོད་ཀྱི་ཆོས་ལ་ཡང་མཐུན་པའི་རྐྱེན་ལ་འགྲོ་གི་ཡོད་བསྡད་པ་ཞིག་གི་ངོས་འཛིན་བྱས་ནས་འབྲེལ་བ་བྱས་ཡོད་རེད། བརྩི་བཀུར་བྱེད་ཀྱི་ཡོད་རེད་མ་གཏོགས་བོད་མན་ཇུ་གོང་མའི་ཆབ་འབངས་ལ་ངོས་འཛིན་བྱས་ནས་བོད་རྒྱ་ནག་གི་ཆ་ཤས་ལ་ངོས་འཛིན་བྱས། བོད་རྒྱ་ནག་གི་མངའ་འོག་ལ་ངོས་འཛིན་བྱས་ནས་འབྲེལ་བ་བྱས་ཡོད་མ་རེད། རྒྱ་དང་རྒྱ་ཧོར་བོད་གསུམ་བྱས་ནས་ཐ་དད་སོ་སོའི་ངོས་འཛིན་གསལ་པོ་ཡོད་པའི་འོག་ནས་ཨེ་ནི་མཆོད་ཡོན་སྦྱིན་བདག་གི་འདུ་ཤེས་ཀྱི་ཐོག་ནས་འབྲེལ་བ་བྱས་ཡོད་རེད། རྒྱབ་བཀྱལ་ཡོད་རེད། ང་ཚོ་བོད་པའི་ངོས་ནས་ལྟ་སྟངས་འདི་རེད་འདུག་བ། གལ་སྲིད་དཔེར་ན་བོད་པའི་བསམ་བློའི་ནང་ལ་ཡང་རང་བཞིན་གྱིས་བོད་རྒྱ་འོག་ཡིན་བསྡད་པ་ཅིག་གི་བསམ་བློ་བྱས་པ་ཡིན་ན། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རང་། རང་བཞིན་ལྷན་སྐྱེས་ཀྱི་བློ་ལ་ཡང་རྒྱ་མི་ཟེར་ལབ་དུས་ཙ་ནས་ལམ་སང་ཞིག་ཐ་དད་ཀྱི་འདུ་ཤེས་ཁོ་ཅིག་ཅིག་ཆགས་ཀྱི་མ་རེད་པ། ཨེ་ནི་བོད་པའི་མིང་ཚིག་ནང་ལ་ཆ་བཞག་ན་ཡང་ཐུན་མོང་ལ་ཁྱབ་ཡག་གི་ཚིག་ཅིག་ཡོད་དགོས་ཚོད་རེད་དེ་ཁྱོན་ནས་མི་འདུག་བ། ས་དེ་འདྲས་ཡིན་དུས། ཨ་ནི་ངས་ཟེར་ཡག་གི། ཨོ་གང་ལྟར། ངས་འདི་བཤད་པ་ག་རེ་ཡང་འདི་བཤད་པ་ཅིག་ཡིན་པས་ནི། བྱས་ཙང་ཀ་གང་ལྟར་ང་ཚོས་རྒྱ་བོད་ཟེར་ནས་ཐ་དད་སོ་སོ་ཡིན་བསྡད་པ། ད་གང་ལྟར་ཅིག་ཆབ་སྲིད་ཀྱི་རང་བཞིན་ཡིན་བསྡད་པ་དང་། ཨེ་ནི། ད་འདི་ཆབ་སྲིད་ཟེར་ནས་ཡང་ད་ག་ཅིག་ང་རང་ཚོས་ཅིག་རང་བཞིན་གྱི་ཐོབ་ཐང་རྩོད་པའི་སྐད་ཆ་ཅིག་ཡང་མ་རེད། རང་བཞིན་ཐོབ་ཐང་སོགས་རེད། ད་རང་བཞིན་གྱི་ད་ག་ཅིག་སྣང་བ་སྐྱིད་པོའི་ཐོབ་ཐང་རྩོད་པ་ཅིག་ཡང་ཕལ་ཆེར་མ་རེད། ཡང་འདི་གནད་འགག་ཞིག་འདུག་ག་ང་ཚོ་རྒྱ་མི་མཉམ་དུ་ལ་ཡང་བསྡད་ནས། འགྲིག་ངེས་མཐུན་ངེས་ཤིག་ཡིན་གྱི་ཡིན་གྱི་ལ་ཡ། ཡང་ང་ཚོའི་ཐོབ་ཐང་ཞིག་རྩོད་པའི་བཟོ་འདྲ་ཞིག་ཡིན་ན་ཡང་གཅིག་བྱས་ན་ལྐུགས་པ་ཨུ་ཚུགས་ཡིན་འགྲོ། དེ་མ་རེད། དངོས་ཡོད་གནས་ཚུལ་རྒྱུ་མཚན་གཅིག་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། དེ་སྔ་ནས་རྒྱ་སྡེའི་ཁོངས་ལ་ཡ་བསྡད་བསྡད་མཁན་རྒྱ་མིས་དབང་སྒྱུར་བྱས་བཞག་པའི་ས་ཁུལ། དཔེ་རུ་ཆ་བཞག་ན་ང་སྐྱེ་སའི་ས་ཆ་དེ་ཆ་བཞག་ན་ཨ་མདོ། ཟི་ལིང་ཁུལ་ཆ་བཞག་ན་ཨ་མདོ་མཚོ་སྔོན། དེའི་བརྒྱུད་དེ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ། བོད་པ་མང་ང་ཡོད་རེད། དང་བོད་རིགས་ཨ་མདོ་མང་ང་ཡོད་རེད། རྒྱ་མི་མང་ང་ཡོད་རེད་ཟེར་ལབ་པ་ཡིན་ན་རྒྱ་མི་མང་ང་ཆགས་བསྡད་ཡོད་རེད། ངས་ཨ་ད་83ལོ་ལ་ཡ། རྒྱ་ཡིག་གི་ཚགས་པར། ཆིན་ཧའེ་ས་ཁུལ་གྱི་རྒྱ་ཡིག་ཚགས་པར་ཞིག་ངས་མཐོང་བྱུང་། དེའི་ནང་ལོགས་ལ་ཡ། ཨ་ནི། རྒྱ་མི་ཁོ་རང་ཚོའི་མི་གྲངས་བསྡོམས་ཐོ་བཀོད་བཞག་པ་ཁོའི་ནང་གསལ་བྱས་པ་ཡིན་ན། ས་ཁུལ་དེ་བོད་རིགས་གྲངས་ཀ་འབུམ་7ལྷག་ཙམ་ཞིག་འདུག་རྒྱ་རིགས་གྲངས་ཀ་དེ་འབུམ་25བཀོད་བཞག་ད་ང་སྐྱེ་སའི་དང་། མཚོ་སྔོན་གྱི་ས་ཁུལ་ལ་ཡ། བོད་པའི་ས་ཆ་ཆགས་བསྡད་ཡོད་རེད། མཚོ་སྔོན་ཟེར་མིང་ཁོ་ར་ང་ཚོ་བོད་པའི་མིང་ཆགས་བསྡད་ཡོད་རེད། རེད་བ། བོད་པའི་མིང་མཚོ་སྔོན་ཡོད་པ་བྱས་ནས་རྒྱ་མིས་ཆིང་ཧའེ་བྱས་ནས་ད་ཐོགས་པ་རེད་མ་གཏོགས། རྒྱ་མིས་ཆིང་ཧའེ་ཟེར་ཡག་གི་མིང་ཞིག་ཡོད་ནི་ང་ཚོ་མཚོ་སྔོན་བོད་སྐད་ལ་ཚུར་བསྒྱུར་ཅི་རྩ་བ་ཉིད་ནས་མ་རེད་བསམ་གི། སྔར་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་མཚོ་སྔོན་ཁུལ་གྱི་ག་ད་ས་ཁུལ་དེ་རིགས་ང་ཚོ་བོད་རིགས་བསྙོན་མེད་ཅིག་དང་། དེ་ག་སོ་རེད། ཕྱི་སོ་དང་ནང་སོ་ཟེར་བྱས་ནས། ཕྱིའི་སོ་ལྟ་མཁན་ནང་གི་སོ་ལྟ་མཁན་བྱས་ནས་ང་ཚོ་བོད་ཆོས་རྒྱལ་ཚོས་མར་བློན་པོ་བཏང་ནས་དང་ཕྱི་ལ་ཡ་ལྟ་མཁན་ནང་ལ་ལྟ་མཁན་གྱི་ཅིག་བློན་པོ་སོ་སོ་སོ་བྱས་ནས་དེ་ཚོའི་མི་རྒྱུད་ད་ལྟ་ཡིན་ན་ཡང་ཕྱི་སོ་སྡེ་པ་ནང་སོ་སྡེ་པ་ཟེར་ཡ་དེ་འདྲས་ད་ལྟ་ཡིན་ནའི་བཤད་ཡ་འདུག་ག་དཔེར་ན་བཤད་རྒྱུན་གཅིག་ལ། ང་ཚོ་ཟི་ལིང་པ་ཚོས་ཟི་ལིང་པ་ཚོ་ཟི་ལིང་གི་ཨ་མདོ་དེ་ཚོ་གྲས་འཕན་པོ་ངོས་ནས་མར་ཡོང་བ་ཟེར་དེ་འདྲའི་བཤད་སྲོལ་འདུག་ག་སྐབས་དེའི་ཆོས་རྒྱལ་ཚོའི་ཁ་ཐུག་ལ་ཡ་བོད་རུ་ཤོག་རུ་ཤོག་བྱས་ནས་གཡས་རུ་གཡོན་རུ་དབུས་རུ་བྱས་ནས་རུ་ཤོག་རུ་ཤོག་བཤད་ཀྱི་འདུག་ག་ལུང་ཚན་སོ་སོ་སོ་ནས་ཨ་ནི་དམག་དཔུང་གི་གཡས་རུ་གཡོན་རུ་བསྡུས་ནས་དེ་འདྲས་ཀྱི་དམག་དཔུང་མར་ཕྱིན་བསྡད་པ། ཨོ་དེ་ཚོའི་གྲས་ཀྱི་ཨ་ནི་མར་གཞིས་རུ་ཆགས་ནས་འདུག་བསྡད་བསྡད་པ་ཅིག་གིས་གང་ལྟར་ང་ཚོ་བོད་རིགས་བསྙོན་མེད་ཡིན་བསྡད་པ་ཅིག་གིས་ཆོས་རྒྱལ་ཁོངས་གཏོགས་ཀྱི་བོད་རིགས་བསྙོན་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲས་དེ། ད་ཀྱེ་ཆབ་སྲིད་ཀྱི་རང་དབང་མེད་པ་ཞིག་ནས་བསྡད་པའི་ཉེར་ལེན་འབྲས་བུ་དེ་ལ་ད་ལྟ་སོ་སོའི་ལུང་པའི་ནང་ལོགས་ལ་མི་གཞན་དག་དེ་མང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་མི་ལ་ཡང་འཛམ་གླིང་ཡོངས་སུ་གྲགས་བསྡད་པའི་གནས་ཚུལ་འདི་རེད། རྒྱ་མི་མི་འབོར་ཆེན་པོ་ཡོད་བསྡད་པ་ཤེས་གསལ་དེ་རེད་པ། རྒྱ་མི་རིགས་ཟེར་ཧན་ཟེར་གི་རྒྱ་མི་རིགས་དང་པོ་ཆགས་ས་དེ་ཧོང་ཧོ་ཟེར་ཁོང་ཚོ་ཡང་ད་གཙང་པོ་སེར་པོ་ཟེར་ཡ་དེའི་རྒྱལ་རྒྱུད་ལ་ཡ་ཉུང་ཤས་ཤིག་མ་གཏོགས་ཡོད་པའི་སྐད་ཆ་མ་རེད། དེ་རིམ་པས་རིམ་པས་རིམ་པས་བྱས་ནས་ཞེ་པོ་ཅིག་གིས་ད་ག་སོག་རེད། མི་རིགས་འཕེལ་རྒྱས་ཆེན་པོ་ཅིག་དང་ཁོ་ལྟོ་གོས་གྲུང་པོ་དང་ཅིག་གང་ལྟར་ཕར་ཁྱབ་གདལ་འགྲོ་ཡ་ལ་ཡ། ག་སོག་རེད། ཕ་གི་འཇོན་ཐང་ཟེར་ནས་མི་འདུག་གང་ལྟར་ལམ་འགྲོ་ཟེར་ནས་མི་འདུག་དེ་འདྲ་ཞིག་གི་གནས་ཚུལ་ཆགས་ནས་ད་དེ་རིང་ཁ་སང་དཔེར་ན་ཨ་མི་རི་ཀ་ཆ་བཞག་ནས་དཔེར་ན་རྒྱ་གར་ལ་དཔེར་ན་ཆ་བཞག་ནས་ས་ཆ་མང་པོ་ཅིག་ལ་ཡ་དཔེར་ན་ཆའི་ན་ཊའུན་ཟེར་ཞིག་ཡོང་བསྡད་ཀྱི་འདུག་བ། ག་ས་ག་ལ་ཡ་རྒྱ་མི་སླེབས་བསྡད་ཀྱི་འདུག་བ། རྩ་བ་དེ་མི་ཡག་པོ་རེད། སོ་སོའི་མི་ལྟོ་གོས་མགོ་གྲུང་པོ་བྱས་ནས་དངོས་གནས་དྲང་གནས་ཀྱི་དཔེ་འཇོན་པོ་བྱས་པ་ཞེ་དྲག་ཡག་པོ་རེད། ལྷག་པར་སོ་སོའི་མི་རིག་གཞུང་ཟིན་བྱས། བསྡད་བསྡད་པ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་མངོན་པར་བསྟོད་འོས་པ་དེ་རེད་དེ། ཡིན་ན་ཡང་། དེ་འདྲས་ཀྱི་གནས་ཚུལ་དེའི་ཐོག་ནས་ཨེ་ནི་ས་གསར་པའི་ནང་ལོགས་ལ་ཕར་རྐང་པ་བརྐྱངས་བྱས་ས་ཟིན་ཡག་ཞེ་པོ་ཞིག་ཟིན་གྱི་འདུག་ག་ས་དེ་འདྲས་ཡིན་དུས། རྒྱ་མིའི་རང་བཞིན་གྱི་གནས་ཚུལ་དེ་འདྲ་ཞིག་གི་ཐོག་ནས། ཨེ་ནི། ཆབ་སྲིད་ཀྱི་ཐོག་ལ་རང་དབང་མེད་པ་བྱས་ནས་རྒྱ་མིའི་ཁོངས་ལ་བསྡད་པ་ཡིན་ན་ནམ་ཞིག་བོད་ཟེར་ལབ་དུས་མཛུ་གུ་བཙུགས་ས་མེད་བསྡད་པ་ཅིག་ཆགས་རྒྱུ་ཡིན་པ་ཧ་ལམ་ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། ས་གནས་ཚུལ་དེ་འདྲ་ཡིན་དུས་ང་ཚོས་དང་སྣང་བ་སྐྱིད་པོ་བྱས་ནས་བོད་རང་བཙན་བྱེད་ཀྱི་ཡིན་ཟེར་ལབ་པ་ཅིག་ཕལ་ཆེར་རེད་མི་འདུག་ག་དངོས་གནས་དྲང་གནས་ཀྱི་བོད་མི་རིགས། རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་མི་རིགས་ཅིག་འཚོ་དང་མ་འཚོ་རང་དབང་སྒང་ལ་རག་ལས་འདུག་ག་འདུག་ག་མི་འདུག་ག་ཁྱད་འདུག་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་གནས་ཚུལ་དེ་ཡིན་དེ་ང་ཚོ་བློ་ལ་རྟོགས་པ་བྱས་ནས། དེ་དང་འབྲེལ་བའི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་ཡོང་གི། ད་ནི་དེ་རིང་ཀྱང་དེ་སྤྲེལ་འབྱོར་བས་སྤྲེལ་ན་བཅུག་གོ་བཅུག་གོ་མ་རེད། ད། སྤྲེལ་འབྱོར་བ། ས་འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ངས་ད་ག་དེ་རིང་ངས་དེ་ཅིག་ཐུག་ངས་ད་ག་ཞིག་ད་མ་ཤེས་ང་དོན་དུས་སྐད་བཤད་དགོས་རེད་དེ། སྔས་ལ་ཤུགས་རུ་ཡོད་པ་ཡོད་ཚད་རུ་དེ་ཞོགས་ཀས་རྒྱབ་ཨེ་ནི་དགོང་དག་པའི་ཆད་དེ་གི་ད། ད་ཁྱེད་རང་གི་འདུག་ག་ད་ག་ས་ཅིག་བཤད་བཤད་པ་རེད་དེ། ཡང་འདི་ཁྱེད་རང་ཚོ་ས་ད་དེ་ངས་ཅིག་བཤད་བཤད་པ་དེ་སྐད་ཆ་སྟོང་པའི་སོར་ཆ་ཁྱེད་རང་ཚོས་ཨ་ད་ཆུ་ཚོད་1་ཟིན་ནས་ཁ་རུ་ཏོག་ཙམ་བཏང་ཨེ་ནི་ཅིག་སྐད་ཆ་སྙན་པོ་རུ་གོ་ཨེ་མ་དེ་ཚར་ཚར་ནས་ག་གེ་ཁ་རྒྱུ་ཕུ་རྒྱུ་མེད་པ་བྱས་ན་ཆོག་ཡོད་མ་རེད་ད། ཤེས་སོང་ཨ། ངས་ལབ་བཤད་པ་དེ་ནི་ཊེབ་ནང་ལ་ཁྱེད་རང་ཚོ་ལག་པ་ཡོད་རེད་པ་ཚོའི་གྲས་ཡིན་ནའི་ད་གསལ་པོ་ཚུད་ན་ད་ག་འགྲིག་པ་རེད། དེ་མེད་ན་ཅིག་དྲ་ནས་གང་ལྟར་དེ་དོན་གཅོད་ཀྱི་དེ་ལྟ་ཡ་ཡོང་གི་རེད། དེ་ནས་ཚུར་བཤུས། ཨ་ནི་ཁྱེད་རང་ཚོ་མི་རེ་ངོ་རེ་དེ་ཡང་ནས་ཡང་སུ་ཉན་སེམས་ལ་ངེས་པ་བྱས་ཤེས་སོང་ཨ། ཨོ་འདུག་བྱས་ནས་ད་གང་ལྟར་ང་ཚོ་འཐབ་རྩོད་ཀྱི་རང་བཞིན་རུ་ཁོ་མི་དེ་མ་སོང་ན་ད་ཁ་བདེ་རུ་བཏང་དགོས་ཀྱི་ཡོད་རེད། སྔ་མོ་ནས་ཡིན་ན་མི་བསད་ཀྱི་ཨེ་ནི་བས་གཏོར་བཅོམ་བྱེད་ཀྱི་ལབ་ན་ད་དེ་ལ་ལྷག་གི་ཚིག་མང་པོ་བཤད་དགོས་མི་འདུག་བ། ད་གཏོར་བཅོམ་ནི་བྱེད་ཀྱི་ཡོད་མ་རེད། མུ་གེ་ནི་ཤི་གི་ཡོད་མ་རེད། བོད་ཡིག་ནི་བསླབ་ཐུབ་ཀྱི་ཡོད་རེད། མ་ཎི་ནི་བགྲང་ཆོག་གི་ཡོད་རེད། ཨེ་ནི་འགྲོ་སོང་ཞེ་པོ་རྒྱ་མིས་བཏང་གི་ཡོད་རེད། ད་བོད་པ་ག་རེ་ག་རེ་འགྲིག་གི་འདུག་ཟེར་ལབ་ན་ད་ང་ཚོ་བཤད་དགོས་རེད་པ། མ་འགྲིག་པ་འདི་ཤེས་སོང་ཨ། འདུག་ཟིན་ད་འདི་བྱས། ཨ་ནི་ང་རང་ཚོ་མིའི་ལུང་པར་ཡོད་མཁན་གྱི་བོད་པ་ཚོས། ཨ་མདའ་ཕན་ཆད་ལ་ཡང་དངོས་གནས་ཅིག་སོ་སོའི་མི་རིགས་ཀྱི་རྣམ་པ་རུ་ཁོ་ཟིན་ནས་ཨ་མདའ་བར་དུ་ཨང་ཀི་དང་པོ་རེད། ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་ཨ་ད་སོ་སོའི་ཅིག་མི་རིགས་ཀྱི་རྣམ་པ་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ད་པའི་འཐབ་རྩོད་བྱེད་ཡག་གི་ལས་འགན་ཆེན་པོ་ཅིག་མཇིང་པར་འཁྱེར་ནས་བསྡད་བསྡད་པའི་དུས་ཚོད་ཡིན་དུས་ཙང་ནས་ད་ག་ཞིག་ང་རང་ཚོས་ཅིག་སོ་སོའི་མི་རིགས་ཀྱི་རྣམ་པ་རུ་ཁོ་བརླག་འགྲོ་ཡག་འདྲ་བྱུང་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཨ་མདའ་ཕན་ཆད་ལ་ཡིན་ན་ཡང་ང་ཚོ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརླག་པའི་ཐོག་ནས། ཅིག་སོ་སོ་སོའི་ག་སོ་རེད་བོད་སྐད་ད་བསྟན་པ་རུ་ཟིན་བྱས་རང་ཚུགས་རུ་ཟིན་བསྡད་ཀྱི་ཡོད་རེད། དཔེར་ན་ཁྱེད་རང་ཚོ་ཕྱི་རྒྱལ་མི་དེ་འདྲས་དང་ཕར་ཚུར་ཅིག་གཉེན་ཉེ་འབྲེལ་བྱས་པ་དེ་འདྲས་ཡོང་གི་ཡོད་རེད་དེ། དེ་ཁྱད་གལ་མི་འདུག་སོ་སོ་འཇིག་རྟེན་མཐུན་འཇུག་གི་རྩ་བ་རེད། སོ་སོ་བློ་མཐུན་པའི་ཐོག་ནས་གནས་ཚུལ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་མང་ང་ཁོ་ང་ཚོ་བོད་རིགས་གཙང་མ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ཕྱི་རྒྱལ་གྱི་མི་དང་གཉེན་སྒྲིག་བྱས་བཞག་པ་དེ་ཡིན་དེ། རེད་དང་ང་རང་ཚོ་བོད་རིགས་ནང་ལོགས་ལ་ཡ་བོད་པའི་ལྟ་བ་དང་ཅིག་བོད་པའི་གོམས་གཤིས་ནང་ལོགས་ལ་ཚུར་སླེབས་ཐུབ་ཡ་བསམ་བློ་བཏང་ན་དེ་མ་ཐུབ་མཁན་མི་འདུག་ག་དེ་རིང་ཁ་སང་ང་ཚོ་ཕྱི་རྒྱལ་གོམས་སྲོལ་ནང་ལོགས་ལ་ཡ་ཅིག་བོད་པའི་རིག་གཞུང་དོ་སྣང་བྱེད་མཁན་ནི་མང་པོ་འདུག་རེད་བ། འདི་འགྲིག་འདུག་ག་ཁྱད་གི་མི་འདུག་ག་རེད་ཡ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། ཕྱི་རྒྱལ་དང་གཉེན་སྒྲིག་བྱས་པའི་འབྲས་བུ་ཁོ་ལ་སོ་སོ་ཕྱི་རྒྱལ་གྱི་མི་བཟོ་འདྲ་ཅིག་དཔལ་དུ་ཕར་འགྱུར་ཅིག་ཆགས་པ་ཡིན་ན་འདི་ཕངས་དགོས་རེད། ཤེས་སོང་ཨ། ད་སོ་སོ་པའི་བོད་པའི་དྲི་མ་རུ་ཁོ་མ་བརླག་པའི་ཐོག་ལ་ཡང་ཅིག་སོ་སོའི་སྤུ་གུ་རེད། ཅིག་སོ་སོའི་དཔེར་ན་གྲོགས་བཟའ་ཚང་ཚོ་ཡང་ཅིག་གང་ལྟར་མི་བོད་པའི་ཆོས་བྱེད་དགོས་ཡ་རྒྱུ་མཚན་མཐའ་གཅིག་ཏུ་ཁེལ་ཡོད་མ་རེད་དེ། གང་ལྟར་ཅིག་བོད་པའི་རིག་གཞུང་ལ་དོ་སྣང་ཡོད་པ་ཅིག་དང་བོད་པའི་སྤྱི་པའི་དོན་དག་ལ་ཡང་ཚུར་ཤ་ཚ་ཡོད་མཁན་ཅིག་ཆགས་པ་ཡིན་ན་ཨ་ནི་ཡག་པོ་རེད་བ། སྐོར་བར་དཔལ་དང་རྒྱན་བཟོ་འདྲ་ཅིག་རེད། ཨ་ནི་ཡག་པོ་འདུག་ག་ས་དེ་འདྲ་ཡིན་དུས། ཡང་འདི་ཁྱེད་རང་ཚོ་སྐྱག་ནོར་རུ་བྱས་ནས་ཡང་ཅིག་པའི་ངོ་ཚ་ཁ་སྐྱེངས་རུ་བྱེད་དགོས་ཡ་ཁ་ཁ་ཡོད་མ་རེད། དེ་འདུག་སེ་རེད་གནས་ཚུལ། ས་དེ་འདྲ་ཡིན་དུས་ཙང་ནས། ད་སོ་སོའི་མི་རིགས་ཀྱི་རྣམ་པ་རུ་ཁོ་པའི་ཟིན་ཡག་དེ་གལ་ཆེན་པོ་རེད་ཤག་གཞན་ང་ཞུ་ཡག་ཟེར་གྱི་མི་འདུག་འདི་སོང་བ། ད་གཞུག་དེ་མ་ཎི་ལུང་སྟོན་གྱི་ཡིན་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར། ཡི་དམ་གུ་རུ་རཏྣ་མཎྜལ་ག་ནི་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཡ། ད་ནང་པ་སངས་རྒྱས་པའི་ཆོས། ཆོས་ཀྱི་སྙིང་པོ་བསྡུས་པ་ཡིན་ན་ཨ་ནི། སྐྱབས་འགྲོ་དང་སེམས་བསྐྱེད་བཤད་ཀྱི་ཡོད་རེད། ཨ་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་འགྲོ་བཤད་པ་ཡིན་པ་རེད། ཨ་ནི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས། ཨ་ནི་ཆོས་ལབ་ན། བོད་སྐད་ཀྱི་གོ་བ་བྱས་པ་ཡིན་ན་ནི་ཆོས་ཟེར་ཡ་དེ་བཅོས་བསྒྱུར་བཏང་པའི་དོན་དག་རེད། བསྒྱུར་བཅོས་བཏང་པའི་དོན་དག་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡ་གི་དོན་དག་དེ་ང་རང་ཚོ་བསམ་བློ་གཅིག་གི་པའི་ཆགས་སྡང་རྨོངས་གསུམ་ཆེན་པོ་ཡོད་བསྡད་མཁན། མི་སེམས་རྒྱུད་པའི་རྩུབ་པོ་ཡིན་བསྡད་མཁན། མ་དུལ་བ་ཡིན་བསྡད་པ་དེ་རིམ་བཞིན་རིམ་བཞིན་ཕར་བཅོས་ནས་བཟང་པོ་གཅིག་དང་དུལ་པོ་གཅིག་གི་འོ་ད་བཟོ་ཡག་གི་དང་གང་ལྟར་དེ་འདྲས་ཀྱི་པའི་ཐབས་ཤེས་ཟེར་ནས་མི་འདུག་དེ་འདྲས་འདྲ་བོའི་ད་གང་ལྟར་འགྲོ་ཕྱོགས་རུ་ཁོ་ལ་ཡ་ཨ་ནི་ཆོས་ཟེར། ད་དེ་འདྲས་ཀྱི་ཐབས་ཤེས་དེ་ལ་ཆོས་ཟེར་ནས་ཟེར་གྱི་ཡོད་རེད། ས་དེ་འདྲས་ཡིན་དུས་ཙང་ནས་འོ་དེ་འདྲས་འདྲ་བོའི་ད་ཆོས་དེ་ཨ་ནི་ང་རང་ཚོ་ཉམས་ལེན་བྱས་ནས་ཨ་ནི་སོ་སོའི་ཤེས་རྒྱུད་བསྒྱུར་བཅོས་དང་དུལ་རུ་བཏང་ནས་དུལ་རུ་ཕྱིན་པའི་ཐོག་ནས་ཨ་ནི་འབྲས་བུ་བདེ་བ་ཐོབ་ཡག་ཅིག་དང་འབྲས་བུ་སྡུག་བསྔལ་ལས་ཐར་ཡག་ཅིག་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ཆོས་ཟེར་ཡག་དེ་སྐྱབས་དངོས་ཡིན་པ་རེད། ད་ཆོས་དེ་ཚུལ་བཞིན་དུ་སྒྲུབ་པ་ལ་ཡ་ཨ་ནི་ཆོས་ག་སོགས་རེད། ཆོས་སྒྲུབ་མཁན་གྱི་གང་ལྟར་ཡིན་ནི་སོ་སོའི་མིག་དཔེ་ལྟ་སའི་དགེ་འདུན་དགོས་ཀྱི་ཡོད་རེད། དེ་ཚོགས་ཀྱི་མཆོག་ཟེར་ཡག་དེ་ཡིན་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱས་ཙང་ང་རང་ཚོས་སྐྱབས་སུ་འགྲོ་སའི་སྐྱབས་ཡུལ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ། སྐྱབས་ཡུལ་དཀོན་མཆོག་གསུམ་ཟེར་ཡག་དེ་ཡིན་པ་རེད། ད་དེ་འདྲ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ད་ཨ་ནི་སྐྱབས་སུ་འགྲོ་གི་ཡིན་ཟེར་ནས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་རང་ཉིད་བྱང་ཆུབ་མ་ཐོབ་ཀྱི་བར་ལ་ཡང་སྐྱབས་སུ་མཆི་གི་ཡིན་ཟེར་ལབ་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དེ་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་བཤད་པ་རེད། དེ་འདྲ་གི་སྐྱབས་འགྲོ་ཡོད་ན་ནང་པ་ཆགས་ཀྱི་ཡོད་རེད། སྐྱབས་འགྲོ་མེད་ན་ཨ་ནི་ནང་པ་མིན་པ་རེད། ས་ནང་པ་ཡིན་དང་མིན་ཟེར་ཡ་དེ་ཨ་ནི་སྐྱབས་འགྲོ་དེ་འདྲ་ཞིག་ཡོད་པ་དེ་ནང་པ་དང་སྐྱབས་འགྲོ་དེ་མེད་ན་ཨ་ནི་ནང་པ་མིན་པ་བྱས་ནས་ཕྱི་ནང་གི་མཚམས་དེ་དེས་ཕྱེ་བ་ཡིན་ཟེར་ལབ་པ་རེད། དཔེར་ན་རྒྱལ་ཁབ་ཕན་ཚུན་གྱི་ས་མཚམས་ཀྱི་ཚོད་རུ་ཁོ་བ་ད། དེའི་ཚོད་རུ་ཁོ་ལ་ཡོད་ད་སྐྱབས་འགྲོ་དེ་རེད། སྐྱབས་འགྲོ་ཡོད་ན་ནང་པ། སྐྱབས་འགྲོ་དེ་མེད་ན་ཕྱི་པ། ཤེས་སོང་ཨ། ས་ང་རང་ཚོས་ད་སྐྱབས་འགྲོ་ལ་ཡ། སྐྱབས་འགྲོ་ལ་སྐྱབས་འགྲོ་རེད། སྐྱབས་འགྲོ་གཏིང་ཟབ་ལོས་མང་པོ་ཡོང་གི་རེད། རྒྱུ་མཚན་མཐོང་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་སྐྱབས་སུ་འགྲོ་ཡ་སྐྱབས་འགྲོ་གཅིག་ཡོང་གི་རེད། ཡང་རྒྱུ་མཚན་དམིགས་བསལ་མ་ཤེས་ན་ཡང་ད་སངས་རྒྱས་ཆོས་དགེ་འདུན་བླ་མ་དཀོན་མཆོག་གསུམ་དངོས་གནས་དྲང་གནས་ཀྱི་སྐྱབས་སུ་མཆི་བསམ་པ་རབ་ཅིག་ཡག་པོ་ཡིན་པ་རེད། སྐྱབས་སུ་མཆི་བསམ་པ་ཙམ་ཞིག་ཡོད་པ་ཡིན་ན་ཡང་ད། སྐྱབས་འགྲོ་ཞིག་ཆགས་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་སེམས་ནང་ལོགས་ལ་ཡ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་དངོས་གནས་དྲང་གནས་སྐྱབས་སུ་མཆི་བསམ་པ་ཞིག་གི་སེམས་ཀྱི་ནང་ལོགས་ནས་ཅིག་བཅོས་ལས་རོ་མེད་བསྡད་པ་ཞིག་གི་དད་པ་བྱས་པ་ཡིན་ན་ཨེ་ནི་ནང་པ་ཆགས་པ་རེད། ཤེས་སོང་ཨ། ཨོ་དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཟེར་ཡ་འདི་གི་སེམས་བསྐྱེད་བཤད་པ་རེད། སེམས་བསྐྱེད་ཟེར་ཡ་དེ་ག་རེ་ཟེར་ལབ་ན་སེམས་རྒྱ་བསྐྱེད་པའི་དོན་རེད། སེམས་རྒྱ་བསྐྱེད་པ་ཟེར་བ་དེ་ག་རེ་ཟེར་ལབ་ན། སོ་སོ་གཅིག་པོ་གི་ཆེད་དུ་བསམ་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཁུར་བླངས་ནས་དང་། སེམས་དེ་རྒྱ་ཆེན་པོ་བསྐྱེད་བཟོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་རྒྱ་བསྐྱེད་པ་ཡིན་པ་རེད། སེམས་བསྐྱེད་ཟེར་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གཅིག་པོ་གི་དོན་དག་བསམ་བློ་བཏང་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་འགྲོ་བ་རིགས་དྲུག་གིས་མཚོན་པའི་སེམས་ཅན་ཐམས་ཅད་ཀྱི་དང་རང་དང་རང་འདྲ་བ་རང་དང་རང་ནང་བཞིན་བྱས་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐམས་ཅད་ལ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་དང་བདེ་བ་མཐར་ཐུག་དང་ལྡན་པ་ཞིག་བྱུང་ན་ཅི་མ་རུང་། བདེ་བ་མཐར་ཐུག་དང་ལྡན་པ་ཞིག་ཡོང་བ་ཤོག་བསམ་པའི་སེམས་བཟང་པོ་ཅིག་ད་སྐྱེས་ཏེ། འོ་སེམས་བཟང་པོ་དེས་ཟིན་པའི་ཐོག་ནས་ཨེ་ནི་སོ་སོས་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་ཡིན་ནའི་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡ་ཡིན་ནའི་རེད། ཅིག་ག་དུས་ཡིན་ན་ཡང་ད་འོ་སེམས་ཅན་ཐམས་ཅད་བསམ་པ་རུ་ཅིག་གིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་པའི་ག་སོགས་རེད་ཕ་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་འདྲ་པོ། ཕ་མ་རིགས་འདི་དང་ཕ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་པའི་གནས་སྐབས་མཐར་ཐུག་པའི་བདེ་བ་ཞིག་ཡོང་བར་ཤོག་བསམ་པའི་སྨོན་ལམ་པའི་ཡང་ནས་ཡང་དུ་བརྒྱབ་ནས་དེ་འདྲའི་ཞིག་གི་ཐོག་ནས་བྱེད་ཀྱི་ཡིན་ན་ཨེ་ནི་སེམས་རྒྱ་བསྐྱེད་པ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་དེ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་དོན་ཆགས་བསྡད་ཡོད་རེད། ཤེས་སོང་ཨ། འོ་དེའི་མིང་ལ་སེམས་བསྐྱེད་ཟེར་ལབ་པ་རེད། བདག་དེ་འདྲ་ཡིན་དུས་བདག་གིས་སྦྱིན་པ་ལ་སོགས་པའི་བདག་གིས་སྦྱིན་པ་དང་སོགས་པའི་སྒྲས་བསྡུས་པ་གཅིག་གིས་ནི་གཅིག་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ། འོ་བྱས་ནས་དེ་འདྲའི་འདྲ་བའི་ནི་ད་གཞི་གསུམ་ལ་བརྟེན་པའི་གཅིག་དགེ་བའི་རྩ་བ་རང་གིས་པའི་གང་བསགས་བཞག་པ་དེ་ཐམས་ཅད་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འོ་ཚོགས་དེ་རྣམས་ཀྱི་མཐུ་ལ་ཚོགས་དེ་རྣམས་ཀྱི་མཐུ་ལ་བརྟེན་ནས། ཨ་ནི། འགྲོ་བ། ཨ་ནི་སེམས་ཅན་ཐམས་ཅད་ལོག་ལ་ཡ་ཨ་ནི་ཕན་པའི་ཕྱིར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ལབ་པ་ཡིན་པ་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པའི་རྒྱུར་འགྱུར་བར་ཤོག་ཟེར་ལབ་པ་རེད། འོ་འདི་ལ་སེམས་བསྐྱེད་ཟེར་གྱི་ཡོད་རེད། ཤེས་སོང་ཨ། ད་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་རུ་དེ་འདི་ཆགས་བསྡད་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་ཡིན་པ་རེད། འོ་དེ་ལྟ་བུའི་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ཨ་ནི། ཅིག་སོ་སོ་ཅིག་གཟུངས་སྔགས་རུ་དེ་འདྲ་བགྲང་ཡག་རེད། ཕྱག་འཚལ་སྐོར་སྦྱོང་བྱེད་ཡག་རུ་རེད། ད་རབ་ལ་བྱུང་ན་ནི་སྒོམ་རྒྱག་ཡག་རེད། ཨ་ནི། སྒོམ་རུ་རྒྱབ་པ་ལ་ནི་རྒྱབ་སྟངས་རེད། སྔོན་ལ་དཔེ་ཆ་ཤེས་དགོས་རེད། ཆོས་རུ་སྟངས་ཤེས་དགོས་རེད། སོ་སོའི་བློ་ཚོད་ལ་དཔག་པའི་ཨ་ནི་རྒྱས་བསྡུས་ག་རེ་ཡིན་ནའི་ཅིག་ད་ཆོས་ཀྱི་གང་ལྟར་གནད་དོན་འདི་སློབ་སྦྱོང་བྱས་ནས་ཤེས་པ་བྱ་དེ་གལ་ཆེན་པོ་རེད་ཤག་ཆོས་མ་ཤེས་པ་བྱས་ནས་ཨ་ནི་ད་ག་སེ་སྐྱབས་སུ་མཆི་ཟེར་ནས་ལབ་བཞག་པ་གཅིག་པོ་གིས་ཞེ་དྲག་ཞེ་དྲག་གི་ནུས་པ་ཡོད་མ་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ལ་ཡང་ལྷག་པར་དུ་ཡང་སློབ་སྦྱོང་བྱ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་དེ་བྱས། ད་དེ་ནི་མ་ཎི་ལུང་བྱེད་ཡ་རེད། ཨ་ནི་མ་ཎི་དེ། ཨ་ནི། རེད་དང་། རེད་དང་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ད་གང་ལྟར་ཅིག་མཐར་ཐུག་གི་སྐྱབས། དོན་དམ་པའི་སྐྱབས། ཨ་ནི། སངས་རྒྱས་སངས་རྒྱས། རེད་དང་དམ་པའི་དོན་དུ་འགྲོ་བ་ཡི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་གསུངས་པ་ནང་བཞིན་གྱི་དོན་དམ་པའི་སྐྱབས་ད། རེད་དང་དངོས་པོའི་གནས་ཚོད་ལམ་གྱི་བགྲོད་པ་མཐར་ཐུག་པའི་ད་སྐྱབས་སངས་རྒྱས། སངས་རྒྱས་དེ་གི་ད་ཡོན་ཏན། རེད་དང་སངས་རྒྱས་དེ་གི་ཡོན་ཏན་གཙོ་བོ་དང་སངས་རྒྱས་དེ་གི་ཡོན་ཏན་ག་འདྲ་ཡོད་རེད་ཟེར་ལབ་ན། ཨ་ནི་སྤྱིར་སྐུ་གསུང་ཐུགས་ཀྱི་ཡོན་ཏན། ལྷག་པར་ཐུགས་ཀྱི་ཡོན་ཏན། ཐུགས་ཀྱི་ཡོན་ཏན་གྱི་ནང་ནས་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཟེར་ནས་ཡོད་པའི་ནང་ལོགས་ནས་གཙོ་ཆེ་ཤོས་དེ་བརྩེ་བའི་ཡོན་ཏན་ཡིན་པ་རེད། དེ་ཡིན་པ། དེ་ཡང་ཨ་ནི་ཐོག་མར་པའི་ལམ་དང་པོ་སློབ་པའི་ཁ་ཐུག་ནས་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་ནས་རྣམ་འགྲེལ་ནང་ལ་གསུངས་པ་ནང་བཞིན་བྱས་ནས་སྒྲུབ་བྱེད་ཐུགས་རྗེ་ཆེན་ཐུགས་རྗེ་ཆེན་པོ་དེ་རྣམ་མཁྱེན་སྒྲུབ་ཡག་གི་པའི་སྒྲུབ་བྱེད་ཀྱི་གཙོ་བོ་རྩ་བ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། ཐོག་མར་ད་པའི་གང་ལྟར་པའི་ལམ་གྱི་པའི་ཐོག་མའི་པའི་ཞིག་གཞི་རྩ་རུ་ཁོ་ཐེག་པ་ཆེན་པོའི་ལམ་གྱི་པའི་གཞི་རྩ་རུ་ཁོ་ད་ཐུགས་རྗེ་ཆེན་པོའི་ཐུགས་རྗེ་ཆེན་པོའམ་ཅིག་སེམས་བཟང་པོའི་ཐོག་ནས་ཨེ་ནི་ལམ་གྱི་གཞི་རྩ་རུ་ཁོ་ཚུགས་ཡོང་བ་བྱས། ཨེ་ནི་འབྲས་བུ་སངས་རྒྱས་པའི་གནས་སྐབས་ལ་ཡང་ད་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཅིག་ཕྲིན་ལས་པའི་རྒྱུན་མི་འཆད་དུ་འཇུག་ཡ་དེ་སྙིང་རྗེ་ཆེན་པོའི་གཞན་དབང་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་དེ་སངས་རྒྱས་ཀྱི་ཡོན་ཏན་གཙོ་བོ་ཞིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལབ་ནས་དེ་འདྲའི་འབྲས་བུ་དང་བརྩེ་བའི་རང་གཟུགས་ཨེ་ནི་མགོན་པོ་སྤྱན་རས་གཟིགས་བྱས་ནས་ད་ལབ་པ་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྷག་པའི་ལྷ་སྐལ་ཆགས་བསྡད་ཡོད་རེད། འོ་དེ་འདྲའི་འབྲས་བུ་དེ་འདྲའི་འབྲས་བུ་ཡིན་ན་ལྷག་པའི་ལྷ་དེ་གི་ནི་གཟུངས་སྔགས་ཡིག་དྲུག་དེ་ཨེ་ནི་བགྲང་སླ་བ་རེད། ད་ཞིག་ད་གང་ལྟར་འདོན་སླ་བ་ཕན་ཡོན་ཆེན་པོ། འོ་དེ་འདྲ་གི་ཕ་གི་ད་གང་ལྟར་ཡིན་ནི་པའི་ག་སོགས་རེད་ཁོ་ར་ཡང་ཟབ་ཁྱད་རུ་ཡོད་པ་རེད། དེ་འདྲ་ཡིན་དུས་ད་འོ་དེ་ལྟ་བུའི་ཟབ་ཁྱད་ཅན་གྱི་ནི་གཟུངས་སྔགས་ཡིག་དྲུག་གི་བཟླས་ལུང་ཞུ་སྙམ་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འོ་ད་དེ་གས་ནི་མ་ཎི་ལུང་ད་གས་འགྲིག་པ་བྱས། ཨེ་ན་གང་ལྟར། དེར་ང་ཚོ་དེ་ཐུབ་པ་རེད། ཨ་ནི་ཞེ་དྲག་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་རིན་པོ་ཆེ་དེ་རིང་ཆེད་མངགས་བྱས་དེ་ཕེབས་པ་རེད། ཞེ་དྲག་དགའ་པོ་བྱུང་། ཨ་ནི་རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ཕར་ག་དུས་ཐོན་མཁན་ཡིན་པ། ཕར་ག་དུས་ཐོན་མཁན་ཡིན་པ། ཕར་ཟེར་བ་བཞུགས་མཁན་ཡིན་པ། ད་མགྱོགས་པོ་རུམ་བཏེག་ལ་ཐོན་མཁན་ཡིན་པ། ག་དུས་ཐོན་ག་ག་ཕར་ཟེར་གི་རེད། དེ་ག་པར་བཞུགས་ཡོད། རིན་པོ་ཆེ་ག་པར་བཞུགས་ཡོད། ག་ག་སྦྲ་སེལ། ཨོ་སྦེལ་ཇམ། ཨོ། ག་ཚོད་ཕྱིན་པ་རེད། རིན་པོ་ཆེ་དེ་ཕེབས་ནི། ཡ་ཡ་ཡ། ཡ་ཡ་ད། ད་དེ་ནས་ད་དེ། དེ་གི་རང་གི་ལས་བསྡོམས་ནང་ལོགས་ལ་ཚོགས་པ་བཙུགས་བཞག་པ་ཁོ་ལབ་བཞག་པ་དེ་ཞེ་དྲག་དགའ་པོ་བྱུང་། ང་ཚོ་དེ་ཡང་དེ་འདྲ་ཞིག་དགོས་ཀྱི་ཅིག་བོད་མི་ཁ་འཐོར་བྱས་ནས་ཡོད་དེ་དེ་ཡང་ཅིག་ཚོགས་པ་རུ་བྱུང་པ་ཡིན་ན་ཁོ་ག་ཞིག་ནས་ཅིག་ལམ་སང་དེ་ཅིག་ག་སོགས་རེད། འབྲེལ་བ་མཐུད་ས་རུ་ཅིག་དང་ཡང་ཁོ་ཅིག་བཤད་ས་ཡོད། འབྲེལ་བ་བྱེད་ས་ཡོད་པ་ཆགས་ཡོང་དུས་ཁོ་གནད་འགག་ཞིག་ཆགས་འདུག་བ་སི་ལ་ད་ཡུ་རོབ་ས་ཁུལ་ཅིག་ད་ཕལ་མོ་ཆེ་ལ་ཡ་ང་ཚོ་ད་བོད་པ་སོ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 ་ཡོད་ས་ལ་ཡ་ཅིག་ཚོགས་པ་རུ་བཙུགས་བྱས་འདུག་སོང་ནས་ད་འབྲེལ་བ་རུ་བྱེད་ཀྱི་ཡོད་རེད། དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་དབང་ཡོད་བཏང་ཡག་དེ་དག་གི་མ་རེད། ང་རང་ཚོ་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཐུན་མོང་གི་ནུས་པ་བཏོན་ཡག་ལ་ཡིན་ན། སྒྲིག་འཛུགས་ཡོད་པ་ཡིན་ན་ཐུན་མོང་གི་ནུས་པ་འདོན་ཡག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། སྒྲིག་འཛུགས་མེད་པ་ཡིན་ན། ཨ་ནི་སོ་སོ་སྒེར་གྱི་སོ་སོའི་ལྷག་བསམ་ལ་བརྗོད་རེད། དེ་ཡིན་ནའི་ཁོ་གཅིག་ཏུ་སྒྲིལ་བའི་ནུས་པ་རུ་ཐོན་མ་ཐུབ་པའི་ཁ་ཐུག་ལ་ཨེ་ཡང་ཁོ་ནུས་པ་རུ་དེ་ཡང་ཁོ་ཅིག་ཇེར་ཕྱིན་པའི་བཟོ་འདྲ་བྱུང་གི། ས་དེ་འདྲ་ཡིན་དུས་སྒྲིག་འཛུགས་ཚུགས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་རྒྱ་གར་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་རེད། རྩ་བ་གཅིག་ང་ཚོ་བོད་གཞུང་ཟེར་ནས་ཁོ་སྒྲིག་འཛུགས་ཤིག་ཆགས་ནས་ཡོད་པ་ཡིན་དུས། ཨ་ནི་ཁོ་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ཅིག་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ན་ཡང་ཅིག་ཚང་མ་ལོག་ཕ་གིར་མཛུབ་གུ་བཙུགས་ས་རུ་ཅིག་དང་ཁོ་དེ་འབྲེལ་བ་བྱེད་ས་རུ་ཅིག་ཁོ་ཕ་གིའི་གཟུགས་པོའི་དཔེ་ད་དཔེ་རྩ་རྒྱུད་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་གཟུགས་པོའི་ནང་ལོགས་རྩ་རྒྱུད་མེད་ན་ཨ་ནི་དུམ་བུ་དུམ་བུ་ཕར་བྲལ་བྱས། ལུས་ཀྱི་ཡན་ལག་ཆ་ཚང་ཡོད་པ་རེད་དེ། ཡིན་ན་ཡང་ཁོ་འབྲེལ་མཁན་ཞིག་མེད་ན་ཨ་ནི་ཁོ་ཕན་ཐོགས་མ་རེད་པ། འོ་དཔེ་དེ་ནང་བཞིན་བྱས་ཏེ། ང་རང་ཚོའི་ལུས་ཀྱི་ཡན་ལག་གི་ཆ་ཤས་ནང་བཞིན་བྱས་ནས་ཅིག་རྒྱ་གར་རེད། ཨ་མེ་རི་ཀ་རེད། དབྱིན་ཇི་རེད། ཅིག་ཡུ་རོབ་ས་ཁུལ་ག་ས་ག་ལ་རི་པིན་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་རེད། དེ་བ་ག་ས་ག་ལ་ད་བོད་པ་གྲམ་བྱས་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ཚང་མ་ལོག་ཕར་ཚུར་འདུག་པའི་གསང་ཐག་སྦྲེལ་བསྡད་པའི་བཟོ་འདྲ་བྱས་བྱས། ཁོ་གློག་སྐུད་སྦྲེལ་བསྡད་པའི་བཟོ་འདྲ་བྱས་ནས་གཅིག་གཅིག་ལ་ཕར་སྦྲེལ་བྱས་ནས་མཐའ་མའི་མདུན་རུ་ཁོ་ང་རང་ཚོ་སྤྱི་པའི་གཅིག་བོད་གཞུང་གི་སྒྲིག་འཛུགས་རུ་ཞིག་ཆགས་ནས་ཡོང་དུས་ཁོ་ཞེ་པོ་ཅིག་ཕན་ཐོགས་ཡོང་གི། ཨ་ནི་བོད་གཞུང་གི་སྒྲིག་འཛུགས་བོད་གཞུང་བྱས་ནས་ང་ཚོ་རྩ་བ་རུ་ཁོ་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་གི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ། མདོར་ན་བོན་དང་བཅས་པ་ལ་ཡ་ག་ཞུ་རེད། ང་ཚོ་དབྱེ་བ་མེད་པ་བྱས་ནས། ཨ་ནི། འདུག་སེ་ང་ཚོ་སྤྱི་པའི་སྒྲིག་འཛུགས་ཚུགས་བསྡད་ཀྱི་ཡོད་རེད། རང་བཞིན་གྱི་ངོ་བོ་ཁོ་གལ་ཆེན་པོ་རེད་ལ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཨེ་ཡང་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་འགྲིག་མ་འགྲིག་དང་ཅིག་འཐུས་སྒོ་ཚང་མ་ཚང་ཟེར་ཡ་དེ་ཁོ་སྤྱིར་སྣ་ཚོགས་ཡོང་གི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཅིག་ལས་བྱེད་པ་མི་འདི་དང་འདི་བྱ་བ་ཅིག་འགྲིག་གི་མི་འདུག་ཟེར་ནས་ཨོ་སྐྱོན་བརྗོད་བྱེད་ཡ་ཨ་ཡིན། ཨོ་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡ་དེ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་འགྲིག་གི་མི་འདུག་ཟེར་ནས་ལབ་པ་ཡིན་ན་དེ་འགྲིག་པ་རེད། དེ་ཁོ་མིང་འབོད་བྱས་ནས་དངོས་གནས་དྲང་གནས་སོ་སོ་རྒྱུ་མཚན་ལྡན་པ་ཞིག་དང་ཁུངས་སྐྱེལ་རྒྱུ་ཡོད་བསྡད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་ང་ཚོ་འཛོམས་འཛོམས་ལ་ཡང་ཁུངས་སུས་ཁས་མ་འཁྱོལ་བྱས། སྐད་ཆ་བདག་པོ་རྒྱག་མཁན་ཁས་བདའ་འདེད་བཏང་མཁན་མ་བྱུང་བའི་རིང་དེ་འབོ་ཤོག་ཡག་ཐག་ཆོད་བཤད། བདའ་འདེད་བཏང་མཁན་ཡོང་པའི་ཁ་ཐུག་དེ་ཨེ་ནི་བསམ་བྱུང་ཟེར་ཡ་བཟོ་འདྲ་བཤད་པ་བྱུང་ནས་ཡང་ཁོ་སོ་སོ་ངོ་ཚ་རོགས་མ་གཏོགས་ཡོད་མ་རེད་པ། ཨེ་ནི་ཆོག་གི་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་གཞི་ང་ཚོ་ད་ཅིག་མིའི་སྤྱི་ཚོགས་ནང་ལ་ཡིན་དུས་ཁོ་ཏོག་ཏོག་ཅིག་ཁ་ལྷེབ་ལྷེབ་བྱེད་ཡག་ཉེས་ཀྱི་རྐྱེན་པས་ཅིག་ཡག་ཤག་ཉེས་ཤག་ཟེར་དུས་ཏོག་ཏོག་ཙམ་ཡོང་ཡག་གི་ཁོ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དུས་དུས་ལ་ཡ་ཚོགས་འདུ་འདྲ་ཚོགས། ཅིག་དུས་དུས་ལ་རུག་རུག་བྱས་ནས་ཚོགས་པའི་ཁ་ཐུག་ལ་ཡ་ཨེ་ནི་ཚང་མ་ལོག་གི་མི་སྤྱི་པའི་དོན་དག་གི་ལྷག་བསམ་འཁྱེར་བསྡད་ཡོད་རེད། ཨེ་ནི་འགྲིག་མ་འགྲིག་གི་ཐོག་ནས་ཏོག་ཏོག་ཅིག་ཡང་ག་སོགས་རེད་མཐོང་ཚུལ། ཅིག་གོ་ཚུལ་འདྲ་བྱུང་ཡོད་ན་ཁ་ཐུག་ཁ་ཐུག་གསལ་པོ་བཟོས་ཅིག་བྱེད་ཀྱི་ཡིན་ན་དེ་ཡག་པོ་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་མཐོང་ཚུལ་ཁ་ཐུག་ཁ་ཐུག་ལ་ཕར་སེལ་ནས་ཅིག་འགྲེལ་བཤད་རུ་བརྒྱབ་ནས་ཕར་ཚུར་ཅིག་བ་དང་ཁོང་ཁྲོ་ང་རྒྱལ་རུ་མ་ཡིན་པའི་ཅིག་རང་བཞིན་གྱི་ཕར་དང་འབུད་བྱས་ནས་ཅིག་ནམ་མཁའ་ཡར་དང་ས་གཞི་རྡུལ་དག་བྱེད་ཡག་གི་ཐབས་ཤེས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་རེད་བ། ས་དེ་འདྲ་ཡིན་དུས་དུས་དུས་ལ་ཡ་རུག་རུག་བྱས་པའི་ཁ་ཐུག་ལ་ཡང་ཁ་ཐུག་ཁ་ཐུག་ལ་ཕར་གསལ་བཤད་རུ་བྱས་འདུག་བྱས་ནས་འགྲོ་གི་ཡིན་ན་ཁོ་ཨེ་ནི་སྤུས་གཙང་མ་ཁོ་ཡག་པོ་ཆགས་ཡོང་གི་རེད། ས་དེ་འདྲ་ཡིན་དུས། ཨ་ནི་ངས་ལབ་ཡག་གི་ད་གང་ལྟར་ང་ཚོ་སྤྱི་པའི་དོན་དག་གི་སྒྲིག་འཛུགས་རུ་ཅིག་ཡོད་བསྡད་པ་ཁོ་ཅིག་ཕྱོགས་གང་ཅི་ནས་ཕར་ཚགས་ཚུད་པ་དང་ ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ནུས་པ་བཏོན་ཡག་དེ་གལ་ཆེན་པོ་རེད། མ་འགྲིག་པ་དེ་འདྲ་ཡོད་ན་ཁོ་ཁ་ཐུག་ཁ་ཐུག་དེ་འགྲིག་མི་འདུག་དེ་འདྲ་ཅིག་ཐོག་ནས་འཐུས་ཤོར་གི་ཟེར་ནས་ལབ་པ་ཡིན་ན་དེ་སུ་ཡིན་ནའི་དགའ་བསུ་ཞུ་གི་རེད། ཤེས་སོང་ཨ། མ་འགྲིག་པ་དེ་ཁོང་ཁྲོ་ཟ་ས་རུ་དང་ཅིག་སོ་སོ་བློ་ཕམ་ས་རུ་དེ་གཅིག་གཉིས་ཤིག་གི་ཐོག་ནས་རྐྱེན་རུ་གཅིག་གཉིས་ཤིག་གི་ཐོག་ནས་བློ་ཕམ། ཨ་ནི་ཁ་ནས་མར་བཏོན་ཡོང་དུས་བོད་གཞུང་གི་འགྲིག་གི་མི་འདུག་ཅི་ཞིག་གི་འགྲིག་གི་མི་འདུག་ཟེར་ལབ་པ་ཡིན་ན། ཨ་ནི། སྤྱི་པའི་ཅིག་དོན་དག་ཆེ་ས་གཅིག་ནས་བོད་གཞུང་གི་སྒྲིག་འཛུགས་དེ་ཕན་གྱི་ཡོད་རེད། དང་། དཔེར་ན་རྒྱ་མིའི་ངོས་ནས་ཆ་བཞག་ན་ཡང་ང་ཚོ་བོད་མི་དང་པའི་བཙན་བྱོལ་བ་འབུམ་གཅིག་ལྷག་ཅིག་ཕྱི་ལོགས་ལ་ཡོད་བསྡད་པ་དེ་ད་ལྟ་དཔེ་ད་བྱེ་མ་ཟིན་པ་ནང་བཞིན་བྱས་ནས་སིམ་བསྡད་ཡོད་ན་དེ་རིང་ཁ་སང་རྒྱ་མིས་དཔེ་ཅིག་བཙན་བྱོལ་བ་དཔེ་མགྱོགས་མྱུར་ཕར་ལོག་ཤོག་ཟེར་ནས་ཟེར་མདོག་ཁ་པོ་མ་རེད། ཕལ་ཆེར་རྒྱ་མིས་ཟེར་གྱི་མ་རེད། རྒྱ་མི་ཁོ་རང་ཚོ་དཔེ་སེམས་ཁྲལ་ཞེ་དྲག་ཡོད་ཟེར་འདུག་བ། ང་ཚོ་ཕྱི་ལོགས་ལ་དཔེ་ཡུལ་གྱར་བྱེད་པའི་བོད་པ་ཚོ་དཔེ་ཁག་པོ་ཞེ་དྲག་ཡོད་རེད། ཨ་ནི་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་ཟེར་བའི་ཏང་ཀྲུང་དབྱང་གིས་དཔེ་ཐུགས་ཁུར་ཁ་མེད་མེད་བཞེས་ནས་དཔེ་དབུགས་ཡག་པོ་བཏང་ཐུབ་མི་འདུག་ཟེར་འདུག་བ། རྒྱ་མི་དཔེ་སེམས་ཁྲལ་བྱས་ནས་ང་ཚོ་བོད་པའི་དོན་དག་ལ་ཡ། རེད་བ། ད་ག་འདྲ་བའི་བཀའ་དྲིན་ཆེ་བ་ས་དེ་འདྲ་ཡིན་དུས་ག་ད། དེ་གས་དེ་ང་ཚོ་ཕྱི་ལོགས་ལ་ཡ། སྒྲིག་འཛུགས་ཤིག་ཡོད་པ་བྱས་ནས་ཁོ་རྡོག་རྡོག་བྱས་ནས་བསྡད་ཡོད་པ་ཡིན་ཙང་རྒྱ་མིས་ཐུགས་ཁུར་བཞེས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་དཔེ་ཆུའི་ནང་ལ་བྱེ་མ་ཟིན་པ་ནང་བཞིན་ཞིག་སིམ་བསྡད་ཡོད་ན་རྒྱ་མིས་ཐུགས་ཁུར་ག་པར་ག་པར་བཞེས། མིས་མ་གོ་སྟར་ཁུང་ལྟ་གི་མ་རེད། ཤེས་སོང་ཨ། ང་ཚོ་ཕྱི་ལོགས་ལ་ཡ་སྒྲིག་འཛུགས་ཤིག་ཡོད་པ་ཡིན་ཙང་སྒྲིག་འཛུགས་དེ་རྒྱ་མིས་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་ཙང་དེ་བཤིག་ཐུབ་ཡག་གི་དེ་བཤིག་ཡག་གི་འབད་རྩོལ་བྱས་ནས་ཨེ་ནི་བོད་པ་མི་རེ་ངོ་རེ་ལ་ཡ་གད་མོ་རུ་གད་མི་རེ་ངོ་རེ་ལ་ཐབས་ཤེས་བྱ་དེ་འདི་རེད་མ་གཏོགས་ག་དྲག་ནས་བྱས་པ་མ་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས། ང་ཚོ་དེ་མིའི་ལུང་པ་ཞིག་སྤྱི་ཚོགས་སྒྲིག་འཛུགས་ཅིག་ཡོད་བསྡད་པ་དེ་ང་ཚོ་ཨ་ད་ཕན་ཆད་ལ་ཡིན་ན་ཡང་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་འདྲ་འདྲ་ནང་ནས་མི་འདྲ་ཅིག་གི་ཨང་ཀི་དང་པོ་བསྡད་བསྡད་ཡོད་རེད། འོ་ད་མ་འོངས་པ་ལ་ཡིན་ན་ཡང་ཡག་པོ་བྱུང་ཡག་དོན་དག་ལ་ཡ་ཚང་མས་རང་ཅིག་ང་ཚོ་སྤྱི་པའི་སྒྲིག་འཛུགས་རུ་གོང་བུའི་ནུས་པ་ཡོད་བསྡད་པ་དེ་ཅིག་བརྟན་པོ་ཅིག་དང་ཡར་རྒྱས་འགྲོ་ཐུབ་ཡག་ལ་ཚང་མས་སེམས་ཁུར་བླང་དགོས་རེད། ཤེས་སོང་ཨ། ཨ་ཅང་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་སྦྱང་དགོས་མ་རེད། སྦྱང་མ་དགོས་བྱས། ཤེས་སོང་ཨ། ད་ག་ཡིན་ད། ད་སྐྱིད་པོ་བྱས་ད། སེམས་སྐྱིད་པོ་བྱས་ཚང་མ་ལོག་ཤེས་སོང་ཨ། ཡང་ཞུ་བ་རེད་ཐུག་གི་རེད། ཁོང་ལ་བདེ་པོ་བྱས་ཏེ། ཁོ་ཐག་བཅད་ཨ། ཨ་ཡ། ཁོ་ཚང་མ་ཚང་མ་རེད། ཚང་མ་མོ་རེད། འོན་ཀྱང་ངས་རེ་རེ་ནས་ཞུ། རེ་རེ་ནས་ཞུ། ཞུ་ཨ། ཨོ། ཨ་ཡ། ཟ་མ་ཐམས་ཅད་ལོང་ལོང་གི་ཞེ་ན་ཕན་ཐོགས་ཤེས་སོང་ཨ། ཨ་ཡ། ཡ་ཡ། འོ་ན་ཁ་ཁ་བསྡད་ཆོག་ཡ། ཁ་ཁ་བསྡད་ཆོག་ཡ། དེ་ད་ཡིན་ད། བདེ་པོ་ཅིག་ཞུ་ཨ། ཡ། ཡ་ཡ། འོ་ཨ། ད་ད། ཡ། བྱས་ན་ཡ་དེ་ཟེར།